བཀྲ་ཤིས་བདེ་ལེགས་ཚང་མ་ལོ། སྐུ་ཁམས་བཟང་། ད་དེ་རིང་རེས་གཟའ་པ་སངས། ཟླ་བ་2པའི་ཚེས་13རེད། ད་ང་ཚོ་ལོ་གསར་གྱི་གུང་སེང་འགོ་བཙུགས་སོང་། ཨ་ནི་ང་ཚོ་ནང་མི་དང་ཨ་ནི་ད་ལྟ་ང་ཚོ་ནར་སི་རྣམ་གྲོལ་ལྷ་མོ་གི་ནང་མི་ང་ཚོ་འཆམ་འཆམ་འགྲོ་ཡ། ད་ག་པར་འགྲོ་འདུག་ཚང་མ་སྟོན་གྱི་སྟོན་གྱི་བྱེད་གོ་ཚང་མ་ལོ། ད་དེ་ང་ཚོ་དེ་དེ་ཤི་ད། འོད་ཟེར་ད། ཨ་ནི་བུ་ཆུང་། ཅོ་ཅོ་ལགས་དང་། ཅོ་ཅོ། ལགས་སོ། ཨ་ནི་འདི་འགྲོ་རེད། ཨ་ལ་དེ། ཉི་མ་ཁ་ཤས་ཤིག་རེད། འདི་ནང་ལོགས་ཚང་མ་ང་ཚོ་ཡི་ང་རང་ང་ཚོ་སྤུ་གུ་དང་སྤུ་གུ་གཉིས་དང་ངའི་ཅི་རེད་ང་ཚོ་ཚ་རེ་ཚུ་རེད། ད་འགྲོ་དེ་ཡོད་དེ། ད་ང་འགྲོ་དེ་ཡོད། འདི་ཆེ་ར། མཉམ་པོ་མྱོང་བ་དེ། ང་ཅག་ནི་སྟ། ད་ང་ཚོ་རྡ་ཤོད་ཀྱི་སྤྱི་སྤྱོད་རླངས་འཁོར་ནང་འཛུལ་ཡིན། ཨ་ནི་ལྡི་ལི་ལ་ཐོན་གྱི་ཡོད། ལག་ཤྨི་ཧོ་ལི་ཌེ་རེད་ལབ། ལག་ཤྨི་ཧོ་ལི་ཌེ་རེད། རིག་བཟང་ཨེ་ལ་ད་དེ་ལག་ཤྨི་ཧོ་ལི་ཌེ་རེད་ལ་ད། མགྱོགས་པོ་ལ་ད། མོ་ད། སྤྱི་སྤྱོད་རླངས་འཁོར་ནང་འགྲོ་དེ་ལབ་མགྱོགས་ལབ། མགྱོགས་ལ་ད། མོ་ད་མོ་ད། སྤྱི་སྤྱོད་རླངས་འཁོར་ནང་འགྲོ་དེ་ལབ། མགྱོགས་ལ་ད། སྤྱི་སྤྱོད། དང་པོ་ལ་ད་སྤྱི་སྤྱོད། རླངས་འཁོར་ནང་འགྲོ་དེ་ལ་ད། མགྱོགས་པོ་ལ་ད། སྤྱི་སྤྱོད་རླངས་འཁོར་ནང་འགྲོ་དེ་ད། ང་ཚོ་སང་ཉིན་ལྡི་ལི་ལ་སླེབས་ཀྱི་རེད་ལབ། སང་ཉིན་ལྡི་ལི་ལ་སླེབས་ཀྱི་རེད། མགྱོགས་པོ་ལ་ད། སླེབས་ཀྱི་རེད་ལ་ད། སླེབས་ཀྱི་རེད། དཔེ་ཡག་པོ། བའི་ལབ་ཚང་མ། བའི་ཚང་མ་བའི། རྗེས་ལ་མཇལ་ཡོང་ལབ། རྗེས་ལ་མཇལ་ཡོང་། ང་ཚོ་ཏིས་ཀ་ས་ཆབ་གསང་ལྟ་ཡ་ལ་ཅིག་ཁ་ལག་ཟ། འདི་ཡང་གསར་པ་རེད་ཤག་ང་ཏྲ་ལི་ཀྲོ་ནི་ཕྱིན། ད་ལྟ་བར་དུ་ཀ་ས་འདྲིལ་ཆེ་སྐམ་པ་ཟ། ད་རིང་ཡང་གསར་པ་འགྲོ་རེད། སི་ཊར་བག་སི་ཚང་མ། ད་ང་ཚོ་ཁ་ལག་ཟ་ས་འགྲོ་བཞིན་ལ་ཀ་ཟ་ཡ། དེ་དེ་གསར་པ་རེད་ཤག་དེ་འདྲའི་ལ་ཀ་གི་ཧ་གོ་ན་ནང་ཁ་ལག་ཟ་ནི་ལས་ས་མ་རེད། གྲོགས་ཨང་ལ་རྒྱ་ཚ་ར་འདི་ལ་ཟ་ས་ཌོ་མི་ནོ་སི་ཊར་བག་སི་ཚང་མ་འདུག་བར་གར་ཀིང་། ང་ཞི་མི་བྱས་མེད་ས་ཡིན་པ། གཉིས་འདྲ་རེད་དེ། གཅིན་པ་ཞིག་བཏང་འགྲོ་ཡིན་པ། འདི་མོ་ལ་གཅིན་ཅི་ཞིག་ཐོན་ཡ་དེ། पैन लेगी खुशी, रहने दे दो, इसने बड़ा पैन चमड़ा तोड़। बच्चे पैन लेते हैं ना। ད་དེ་ང་ཚོ་ངལ་གསོ་རྒྱབ་བསྡད་ཡོད་རེད། ར་ཡོད་ཚེ། ད་ག་ལ་ཡོད་ཉི་མ་ང་ཚོ་དེ་ལ་སུ་ཉེ་ར་ཁང་པ་དེ་ལ་སུ་ཉེ་ར། ཨ་ཤ་ནི་ཤེ་བ་ལ་ཉ། ཨ་ནི་མོ་མོ་དེ་ལ་ཉ། ཨ་ནི་ཨ་ཤ་ནི་ཨ་སུ་ཇོ་མ་དེ་ལ་ནེ་གི་ནེ་གི་ཅེ་ཅེ་ན་མོ་ཀ་ལ། ཅེ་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 ཨ་ཤ་ནི་ཤེ་ལ་ལ་མོ་མ། ང་ཚོ་ད་ལྟ་ཞོགས་ཟས་ཟ་དུས། ཨ་ནི། མ་མ་ཤ་ཅི་ལེན་ད། ད་ང་ཚོ་དེ་ནི་ནས་རེལ་ཝེ་སི་ཊེ་ཤན་ལ་ཐོན་བསྡད་ཡོད། ཉ་ཤི་ད་ཚུགས་དེ་ཤི། ད་བ་བོ་འགྲོ་རུ་ད་ལ། आपका तेल भी खत्म है। སོ་ད་ང་ཚོ་དེ་ང་ཚོ་མེ་འཁོར་དེ་ད། འདི་རེད་མེ་འཁོར་ཐོག་ཁ་རང་རེད། འབྱོར་སོང་། ང་ཚོ་མོན་གྷོ། མོན་གྷོ་དེ་ག་དེ་དྲག་པ་དྲག་པ། འོ་འགྲིག་ད། དེ་ཤོག་རིག་ས་དེ་ཤོག་འགྲིག་ད་ཆེ་ད་ཡ། དེ་ཤོག་དེ་དེ། ད་དེ་སྤུ་གུ་དེ་ཚོ་ཟ་ཟ་འཐུང་འཐུང་བྱེད་དེ་ཡོད་རོ། ད་དེ་ཅི་ན་མི། ག་འདྲ་འདུག་རྣམ་འགྱུར་ཚོ་བ་ཅིག་བཤད་ད་སྤུ་གུ་མཉམ་དུ། ངའི་ཁྱུ། ཟ་ངེས་ཟིང་ངེས་བསྡད་ད་ང་ཚོ་ཅ་ལག་ད་ཅ་ལག་ལ་ཁོས་ན། ཉི་མ་ལྔ་ཡི་ཊི་རིབ་འདྲ་བོ་ཡོད་མ་རེད་ད། ང་ཚོ་ཐུར་མ་ཡོད་མ་རེད་འོ། ཨ་མས་ཐུར་མ་གཅིག་བླུགས་ཡོད་ད་ག་བ་ཡིན་ན་ཁོང་ཚོ་ན་ད་ན་ཅག་ཞིག་ད། ད་ཅག་བྱུང་མེད། ཏིང་ཏོང་། ཏིང་ཏོང་ཏིང་ཏོང་ཏིང་ཏོང་། ཏིང་ཏོང་། ཏིང་ཏོང་ཏིང་ཏོང་ཏིང་ཏོང་། ད་ང་ཚོ་ཨ་ད་མེ་འཁོར་AC33ནང་ལ་ཡོད། ཨ་ནི་འགྲོ་དང་འགྲོ་བཞིན་པ་ཡིན་ཏེ། ཅ་ལུ་འགྲོ་པ་ན་ཡོད་ཅིག་གཟིགས་དང་རྒྱབ་དེ་ལ། ཅ་ལུ་འགྲོ་པ་ན་ཡོད་ལ་སྟེ་ད་མི་ག་འདྲ་འདུག AC3འགྲོ་འདོད་ད་ད་ཅིག་གཟིགས་དང་། མི་དེ་འདྲ་ཡར་ལངས། ཨ་ནི་ད་མེ་འཁོར་འདི་ར་དགོང་དག་ནི་ཛམ་མུ་དིན་ནས་འགྲོ་འདུག་ར། ཆུ་ཚོད་6དང་སྐར་མ་25ཡི་མེ་འཁོར་རེད་ཤག་ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་7དང་ཕྱེད་ཀ་ལ་འབྱོར་ཡ་གི། འབྱོར་ཡ་རེད། ད་དངོས་གནས་བྱས་ན་རའིཊ་ཊའིམ་འདི་ར། ཨ་ནི་འོ་འདི་འདྲ་བོ་རེད། ད་ངས་རྒྱབ་མི་ཤི་ད་ད་ཆེ། ད་ང་ཚོ་དེ་མེ་འཁོར་ནང་ལོགས་ལ། ཨ་ནི་ཆུ་ཚ་བོ་ཅིག་བཟོས། ཟིན་ཅིག་ཅིག་དེ། ཏར་བུ་ཆུང་བ་ལ་ཡ་མ་ཚ་ཞིག་དང་། ང་ཚོ་དགོང་དག་གི་ད་ཁ་ལག་ཟ་དེ་ཡོད། ཨ་ནི་ད་ཡི་ཅོ་མེན་ཡོད་པ་ཨ་ནི་འོ་དེ་བྱས། ཨ་ནི་ད་ལྟ་ང་ཚོ་ཆུ་ཚ་བོ་བཟོས་དེ་ཡོད། མེ་འཁོར་ནང་ཆུ་ཚ་བོ་བཟོས་ཆོག་གི་མི་འདུག་ད་རྒྱ་གར་དེ་རུ་ཀུ་ཅི་ཀུ་ཅི་ལོན་པ། ཆོག་མཆན་ཞུས་ཡིན། ཆོག་མཆན་ཞུས། དེའི་ཆེད་དུ་ཉོས་རེད་ར། ཆོག་མཆན་ཞུས་ཡིན། ཆུ་ཚ་བོ་བཟོས་དེའི་ཆེད་དུ་ཉོས་ཤག་ད། འདི་ཅི་ལ་ཀོ་ཧྥི་བཏུང་ཡ་རེད་སྟེ། རྒྱ་གར་ལོག་ཏོ། རྒྱ་གར་ལོག་ཏོ། ད་ཆུ་ག་ལོག་ཏོ་ཡ། ཆུ་ཚ་མ་བཟོས་ལ་ཟ། དེ་ཆུང་དེ་ད་དེ། ཨོ་རྣམ་པ་ཚོ་ཞོགས་པ་བདེ་ལེགས། ད་ང་ཚོ་ཨུ་དེ་པུར་འབྱོར་སོང་། ད་ད་དེ། ཆུ་ཚོད་7ཕྱེད་ཀ་འབྱོར་ར་ད་ར་ཚོད་7པ་འབྱོར་སོང་། ད་ད་བར་དུ་ང་ཊེན་ར་གཉིས་ལ་འབྱོར་རྒྱུ་མཐོང་མ་སོང་ད་ཡང་། འོ་ཆེན་འདི་སི་ཊེ་ཤན་འདི་མཐའ་མ་ཡིན་དུས་ཙམ་པ་ལྷོད་ལྷོད་རེད་ཤག་ད། ཨ་མ་ཉེ། ཨ་ནི་ང་ཚང་མ་གྲ་སྒྲིག་བྱེད་དུས་ང་ཚོ་ར་གྲ་སྒྲིག་ཡོད་མ་རེད་ད། ཆུ་ཚོད་ཕྱེད་ཀ་འདུག་བསམ་ར། ཨ་ནི་ཆུ་ཚ་བོ་བཟོས། ཚིག་ཇ་བཏུང་དགོས་བསམ་བསྡད་དེ་ཡོད་ད། ང་ཕ་གིར་ཞིག་བྲོས་པ་རྒྱ་གར་དེ་ལ་སྐད་ཆ་དྲིས་འདི་ར་སླེབས་ཚར་ཞིག་སི་ཊེ་ཤན། ད་ང་ཚོ་གྲ་སྒྲིག་བྱེད་དུས་ལགས་སོ། ད་ད་རིང་ནས་བརྙན་ཐུང་སྙིང་རྗེ་པོ་ཆགས་ཀྱི་རེད། ཡག་པོ་ཞིག་གཟིགས་ཡ། འདི་སྤུ་གུ་འདི་ཚོ་ག་ཞིག་འདུག་ཤི་ད་ང་ཚོ་ལ་རྐང་གསུམ་འཁོར་ལོ་རག་སོང་། བ་ཀོ་རི་གི་ཧ་ཝེ་ལི་སྒོར་མོ་150ལ་འགྲོ་སོང་། འདྲ་མ་འདྲ་ལབ་ཀྱི་འདུག་ད་གོང་ཚད་དེ། ཨོ་ཊོ་ཆེན་པོ་ཡག་པོ་དཔེ། དེ་ང་ཚང་མ་ཤོང་ད་གཅིག་ན། ད་ང་ཚོ་དེ་ལས་རུམ་གཅིག་འཚོལ་ག་སླེབས་བསྡད་ཡོད། ད་ལྟ་སི་ཛན་ཡིན་ས་ར་ཨ་ནི། མ་རེད། ད་ང་ཚོ་དེ་རུམ་འཚོལ་བསྡད་ཡོད། རུམ། ཧེ་ལོ། ཨོ། དེ་བ་རུམ་ར་ནི་དེ་ལེགས་འགྲམ་འདུག་རེད་ད། རུམ་ད། ཨོ་ད་ང་ཚོ་ལ་ཕའི་ནལ་ལི་རུམ་རག་སོང་། ཨ་ནི་རུམ་ཁེ་བོ་རག་སོང་ད། གཅིག་ཚེ་གཅིག་ཚེ་གཅིག་ཚེ། སྒོར་མོ་1000ལ་རག་སོང་། ང་ཚོ་བསྡད་ས་ཞིག་ད་ཡོད་ཀྱི་མྱོང་འདུག་ར། ང་ཚོ་བསྡད་ས་བ་ལ་ད་སྒང་ལ་བསྡད་ཆ་འགྲོ་ད་ཡ། འོ་བཞིན་ད་སྤུ་གུ་ལ་ང་ཚོ་རྩམ་པ་ཁྱེར་སླེབས་ཡོད། མགྱོགས་པོ་མགྱོགས་པོ་རྩམ་པ་ཞིག་སྤྲད། སྤུ་གུ་དེ་ཚོ་ཁ་ལག་རག་ཡོད་མ་རེད། ཅི་ལ་མ་ཤུ་ཨམ་ལ། ཨ་ནི་འོ་མ་ལྔ་ ཡིན་པ། སྒང་ལ་ཁོ་རང་ཚོ་ཁང་པ་འགྲོ་ཡིན་ཟེར། དང་པོ་དེ་འདི་རི་སང་ལ་བྲིས་ཡང་ཚེ། ད་ང་ཚོ་རོ་ལེག་པན་ཅོ་ལི་ར་འདི་ལེག་འདི་ལེག་འདི་གི་འགྲམ་དེ་རང་ལ་ར་སོང་། ང་ར་ལུག་ཨ་ནི། ང་ར་ལུག་ཧོམ་སི་ཊེ་ཊའིབ་འགྲོ་ཡིན་འགྲོ་འདུག་རེད། ཟ་ད་ཨ་ནི་ངའི་ང་འོ་ལ་ཨ་མ། A few moments later. Manilal one में बोट से अंदर वहाँ जाके ཨ་ནི་ང་ཚོ་ད་ལྟ་ཨོ་ཊོ་ཅིག་གླ་དེ། जाएगा। शैली होगी, उसको क्या बोलता है? बाकी नॉर्मली पानी का कलर कैसा होता है? वाइट। वाइट और ब्लू, है ना? ये पानी का कलर चेंज हो जाता है। भैया, एक बार आगे ले लो। आप बैठो, फिर बच्चा बैठो। वो रोएगा वो। नहीं रोएगा। ཨ་མ་ཨ་མ་རང་ཞོན། ཨ་མ་རང་ཞོན། རྔ་མོང་ཞོན་ཡིན་སྙིང་རྗེ་ལ། རྔ་མོང་ཞོན་ཡིན་ཨ་མ། ད་རྔ་མོང་ཞོན་ཡིན་ངུ་ནི། དེ། कितना बोला? बच्चे का 100 रुपया, बड़े का 200 रुपया। ཨ་མ་ཀྱེ། नहीं, हम थोड़ा आगे जाएगा। हाँ, ये थोड़ा आगे मंदिर है, वहाँ पर। 200। मन दीत कराओ जी, अरे क्यों तरसावा हो, मन शकल दिखाओ जी। थारी शरत सब जानू मैं चौधरी, थारे सले मत पंगा जी मैं के लगे। मन हिवड़े में लागी चौधरी रे, जनता में थारी चांदनी, मन दावण में माँ भी खुशी रे। झुम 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 झुम। ओ मोड़ लिया पिया, ऐसा क्या असर, थारी शरत सब जानू मैं चौधरी, थारे सले मत पंगा जी मैं के लगे। मन हिवड़े में लागी चौधरी रे, जनता में थारी चांदनी, मन दावण में माँ भी खुशी रे। झुम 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 झुम। ཝའོ། ད་ང་ཚོ་ཡ་ད་ལྟ་ད་གིན་ང་ཚོ་ཨོ་ཊོ་ཅིག་གླ་ཡིན་པ། མི་ཡག་ཏོ་འདུག་ད་ར་ཡ། དེ་སླེབས་ད་ཊ་ཡར་པང་ཅར་ཆགས་ས། ད་ང་ཚོ་ཕ་གི་སྒུག་བསྡད་ཡ། ད་ཁོ་ཨ་འདི་ཊ་ཡར་བཟོས་ནས་སླེབས་འོང་ལ། དུས་ཚོད་ད་འཕྲོ་བརླག་འགྲོ་ས། ད་ཡིན་ནའི་ཁོ་མཉམ་པོ་འགྲོ་ན་ར་ཏིས་འདི་ཡོད་ཟེར། ང་ཚོ་ལ་ཁོ་ཡི་འགྲེལ་བཤད་རྒྱབ་ཚང་མ་བྱིས་ད། སྒོར་མོ་800་ལ་ར་ཁོ་ཡི་གང་ཟག་ལོ་ཀལ་སྐོར་ར་རྒྱག་འོང་ལ་ས། ཨ་ནི་དེ་ལ་ར་འདི་ཞིག་འདུག་མིའུ་ཛི་ཡམ་ཞིག་འདུག་དེ་ལ་འདུག་ཡ། ད་དེ་ལ་མིའུ་ཛི་ཡམ་ཞིག་འདུག་ད། ད་འདི་ལེག་འདི་མིང་ག་ལ་ས། པ་ཏེ་ག་ཡིན་ན་ཞིག་ལ་ས། རེད་ད། ད་ཁོ་ཚོ་ཕ་གིར་སྒུག་བསྡད། རེད་ད། ཁོ་ཚོ་ཕ་གིར་སྒུག་བསྡད། དེ་འདྲ་ལ་པར་རྒྱག་ལས་སྒོར་མོ་100་རུ་ལ་ཡིན་པས། ད་ཁོ་ཚོ་ཕ་གིར་སྒུག་བསྡད་ཡོད་དེ། སྒུག་བསྡད་རེད། ཡོད་ཚད་ཅིང་པ་ཡོད་ལ་ས། ཅིང་པ་དང་ང་ཚོ། སླེབས་མ་ཟད་ཨོ་ཊོ། ཨོ་ཊོ་ཨ་འདྲས་སླེབས་མ། ང་ཚོ་ཕོན་ནམ་བར་ལེན་ཏག་ཏག་ཡིན་ར། अब हम लोग जा रहे हैं यहाँ से सहेलियों की बाड़ी। उसके बाद हम लोग जाएंगे बोटिंग पॉइंट, फतेह सागर लेक के अपोजिट साइड वाले डायरेक्शन में, जिससे ये लोग जाएंगे गार्डन के अंदर पानी के बीच में, जिस आइलैंड को बोला जाता है नेहरू गार्डन। ཨོ་ཁེ། ད་འདི་མིང་ལ་ས་ཧེ་ལིའོ་གི་གཱར་ཌེན་ལ། ད་འདི་གི་གཱར་ཌེན་ལྡུམ་ར་འདི་ར་རྒྱལ་པོ་གིས་སོ་སོ་གི་རྒྱལ་མོ་དང་ཕྲུ་གུ་ལ་བཟོས་རྒྱུ་རེད་ས། དེ་ད་ག་ནས་སྙིང་རྗེ་ཟེར་མེ་ཏོག་གི་ཅིབ། ད་དེ་ད་འདི་གཱར་ཌེན་རེད། སྙིང་རྗེ་པོ་དཔེ་འདུག་ར་ཡ། ཨ་ནི་འདི་ར། འདི་ནང་ལ་འཛུལ་ན་ར་ཁྱོད་ཚོ་ཨ་དྷར་ཀར་སྟོན་དགོས་འདུག་ད་ཨ་དྷར་ཀར་མ་སྟོན་ན་ང་ཚོ་ཕྱི་ལོགས་རེད་བསམ། ཨ་ནི་སྒོར་མོ་150་ལེན་ཟེར། ང་ཚོ་ཨ་དྷར་ཀར་སྟོན་ར་ཨ་ནི་སྒོར་མོ་30་རེད། སྙིང་རྗེ་ལ། དེ། ཝའོ། གནམ་གྲུ་ཚུར་ལྟ་ད། པ་ལ་ང་ཝང་ཚུར་ལྟ་ད། ཨ་མ་དེ་ཆུ། ད་འདི་ག་ལྡུམ་ར་འདི་ར་རྒྱལ་པོ་གིས་ཁོ་རང་གི་སྐྱེ་དམན་དང་རྒྱལ་མོ་དང་ཨ་ནི་བུ་མོ་ལ་བཟོས་རྒྱུ་རེད་ལ་ཧའོ་སེ། དེ། སྙིང་རྗེ། ལ། མིག་ཤེལ་ཡར་གྱོན་མ་མ་ཚེ་རིང་། རེད་ད་ཡིན་ན། ཆུ་ནག་པོ་ཅིག་ཐུག་གི་ཡོད་མ་རེད། ཨོ་ཡ། ཉི་མ་གར་དུ་ལོག་པ། ད་དེ་ནི་མ་འཛུལ་ས་ཞིག་འདུག་ཨ་ལས་ད་དེ་ལྡུམ་ར་བྱས། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད། འོ་དེ་ད། ཆུང་དུས་སྐབས་ནས་ད་ལྟ་བར། མ་ལྡུམ་ར་ཅིག་སྐོར་ར་རྒྱག་གོ། ད་ལྟ་སླེབས་ན་རོ་གནམ་གཤིས་ཏག་ཏག་རེད། གཞན་པ་ར་ཇི་སི་ཐན་འགྲོ་ཡིན་ན། གཞན་པ་ར་ཇི་སི་ཐན་འགྲོ་ཡིན་ན་ར་གནམ་གཤིས་ག་འདྲ་ཚ་བ་ཡོད། ཚ་བ་ཡོད་ཚ་བོ་ཡོད། ད་ལྟ་ཏག་ཏག་རེད་གནམ་གཤིས་སྐྱིད་པོ། ཨ་ནི། ད་འོ་དེ་རེད་ཤག་ཨ་ནི་དེ་ལ་སྒོར་མོ་30་རེད་ཤག་ནང་ལོགས་འཁྱམ་མེད་ལ། མཉམ་དུ་སླེབས་དུས་ཨ་དྷར་ཀར་ཡིན་གཅིག་མིན་གཅིག་འཁྱེར་ནས་ཤོག་ར། གླང་ཆེན་གྱི་སྣ་ཁུང་ནས་རེད་མིག་ནས་རེད་ཆུ་དེ་ཡང་ཁ་ན་སྐམ་ཤིང་ཤག་དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཉིད། དེར་པར་འགྲོ་རྒྱག་ན་རྒྱག་ཡ་འདུག་ད་ང་ཚོ་སྤུ་གུ་མཉམ་དུ་ཟང་ངེ་ཟིང་ཡོང་ས་མ་རེད། པར་འགྲོ་རྒྱག་ཡིན་ན་དེ་རྒྱག་ས་འདུག་སྟེ་འདི་འགྲོ་རེད། ད་འདི་རོ། འདི་མཚོ་འདི་ཆར་དུས་སྐབས་སུ་ར་ཚང་མ་ཡར་ལུད་ལིག་ལ་སྟེ་ནི་ཡ། ལམ་ཁ་འདི་གང་ས་ག་གིར་ས་རོ། ཨ་ནི་འདི་ལམ་ཁ་འདི་སྒོ་བརྒྱབ། ཨ་ནི་ཡང་ཁོང་ཚོ་ཕ་ནི་བསྐོར་ནས་འགྲོ་དགོས་ས་འགྲོ་ས་རོ། ཐག་རིང་འགྲོ་ཡོད་ཟེར། ཨོ། ཆར་པ་དུས་ཚོད་ལ། འདི་ཆར་ཆུ་རང་རེད་འདུག་ད་ཆར་ཆུ་རང་། ཡ་མཚན་པོ་གཅིག་ལ་ར་འདི་མི་གིས་བཟོས་རྒྱུ་རེད་ཤག་ད། འདི་རང་བཞིན་གྱི་བྱུང་རྒྱུ་འདི་མ་རེད་འདུག་ད་མཚོ་འདི་ར་བཟོས་རྒྱུ་རེད་ཤག་ད། མེན་མེཌ་ལེ་ར། ཨ་ནི་འདི་ད་དམིགས་བསལ་གྱི་བེད་སྤྱོད་འགྲོ་ཡིན་ན་ཞིང་ཁ་ལ་ཡེ་ཨི་རི་གེ་ཤན་གྱི་ལས་ཡུས་གོ་ད་ཡིན་ན། པེ་ལེ་ར་ཇ་ལོག་ནི་ཨི་རི་གེ་ཤན་གྱི་ལས་ཡུས། ཨོ་འོ་འདི་འདྲ་བོ་རེད་ཤག་ཨ་ནི་ཕ་ཡི་འདི་ར་འདི་རེད་ཤག་ག་རེ་ཟ་ལས་ཁུངས་རེད་ཟ་ལས་ཁུངས་ཡེ་ཨོ་ཕིས་ཟེར་ན། ད་སྙིང་རྗེ་ལ་མཚོ་གི་དཀྱིལ་ལ་འདུག་ད། ད་ང་ཚོ་ར་དེར་འགྲོ་ད་ག་རེ་ཟ་བོཊ་བཏང་ག་འགྲོ་རེད། དེ་བྲིས་ཤག་ཨིན་ཌི་ཡན་ཨེ་ཌལ་ལ་ཡ་210། ཨིན་ཌི་ཡན་ཅའིལ་ལ་105། ཨོ་ཁེ་ཅི་ཏུང་། ད་དེ་ང་ཚོ་འགྲོ་གོ་རོ། སྟེ་ཅིར་སི། ཧིབ་ཧིབ་ཧུ་རེ། ད་དེ་ང་ཚོ་བོཊ་བཏང་ག་འགྲོ་གོ། ཧྥ་ཏེ་པུར་གྱི་བོཊ་འདི་ར་བཏང་ཡ་ལ། གལ་སྲིད་ར་ལོ་ཀལ་ཡིན་ན་ལོ་ཀལ་ལ་ད་ཨིན་ཌི་ཡན་སི་ཊི་ཛན་ཡིན་ན་སྒོར་མོ་འདི་རེད་ཤག་200། 200་ག་ཚོད་ན་ཅི་རེད་འདུག་ད་ར་ཕྱི་ལོགས་ཡིན་ན་མི་400་རེད་ཤག་ད་ང་ཚོ་བུ་ཆུང་ལ་ལྟོ་འུ་འདུག་ཡ། ཁོང་ཚོ་གཅིག་ཚད་གཞི་རོ་ཞིག་འདུག་ང་ཚོ་གཅིག་གཉིས་གསུམ་བཞི་ལྔ་ལ་ར་འདི་ལས་སྒོར་མོ་1050། དེ་ད་ང་ཚོ་ཡ་ཊི་ཀེ་ཊི་ཚོ་ར་གྲུ་གཟིངས་འགྲོ་གོ་གྲུ་གཟིངས། ཨེ་གད་མར་ད་གད་མར་གད་མར་ལ་མ་མ་ཚེ་རིང་། पाँच। वहाँ बैठेगा। वहाँ बैठेगा। यहाँ तो बैठने का जगह ही नहीं है। हम वेट करेगा, कोई बात नहीं। पर यही है छोकरा। ཨ་ལས། མ་མ་ཚེ་རིང་ལྟ་ད། མ་མ་ལྟ་ད། ཅུ་ཅུ་སྐྱིད་པོ་དེ། ཞིག་དེ་ཙེ། ཨོ་ཁེ། ད་ང་ཚོ་རོ་དེ་ལ་འགྲོ་ཡ་རེད་ཤག་དེ་ཨའི་ལེན་དེ་ལ། དེ་ལ་འགྲོ་ཡ་རེད་ཤག་དེ་ལ། ད་ང་ཚོ་དེ་འགྲོ་ཡ་རེད་ཤག་དེ་ལ། ཨའི་ལེན་དེ་ལ། ང་ཚོ་དེ་སླེབས་སོང་། དེ་དཀྱིལ་མ་ལ་ཨའི་ལེན་འདུག་ཤག་འོ་དེ་ལ་བབས། དེ་ལ་སྐོར་ར་རྒྱག་ས་འདུག་དེ་ལ་སྐོར་ར་རྒྱག་ཡ་རེད་ཤག་པི་ན་པི་ན། དེ་འདི་སོ་སོ་སོ་འདི་པི། ང་ཚོ་དེ་འགྲོ། ཨེལ་ས་ག་ཅིག་པི་དེ་ཡོད་རེད། ཨེལ་ས་གདོང་པོ་ར་དྲག་ཚེ་རིང་ཆེ་ཤི། སི་པའི་ཌར་མེན་དེ་སི་པའི་ཌར་མེན། དེ་ད་ང་ཚོ་གྲུ་གཟིངས་ནས་མར་ཐོན་གྱི་ཡོད་རེད། གྲུ་གཟིངས་ནས་མར་ཐོན། ཝ་དེ། དེ་གྲུ་གཟིངས་ནས་མར་ཐོན་ས། དེ། ཨ་མ་སྙིང་རྗེ་ལ་སུ་སུ་མཉམ་བཞུགས་དམ་ཚེ་རིང་། ཤོག་མ་མ་མི་ཤོག་ཁྱེད་མར། དེ། རེད་འདུག་ད། དེ་ལག་པ་གིས། ཨོ། སྙིང་རྗེ། དེ་ཨ་མ་སྙིང་རྗེ་ལ། དེ་པར་རྒྱག་ད། ད་ང་ཚོ་པར་རྒྱག་རེད། ད་ང་ཚོ་པར་རྒྱག་རེད། དེ་ལ་ག་འདྲ་སྙིང་རྗེ། ཨ་མ་སྙིང་རྗེ་ལེ། སྙིང་རྗེ་ལ། སྙིང་རྗེ་ལ། མ་བདེ་པ་ལ་ང་མ། ད་པར་རྒྱབ། ད་ང་ཚོ་དེ་འདྲའི་འགྲོ་འདུག་བྱེ་མ་སེན་མོ་སང་ཉིན་བཙལ་བ་ལ། དེ་ངན་པ་བཟོས་ད་ཆུ་མཚོ་པ་ར་ལ། ཨ་ཅོ། ཨ་ཅོ། ཨ་མ་སྙིང་རྗེ་ལེ། བུ་གཅིག་ལྟ། སྐོར་ར་རྒྱབ། སྐོར་ར་རྒྱབ། རྐང་པ་སྐོར་ར་རྒྱབ། རྐང་པ་སྐོར་ར་རྒྱབ། ཁྱེད་ཚོ། གཞན་པ་དེ་ལ་ར་འགྲོ་ས་འགྲོ་འདུག་ད་འདི་ཀ་ཤི། འདི་ཕར་འགྲོ་པར་འཇོག་དེ་ཟེར། Before 5 PM. བུ་མོ་100། Per guest. འདི་ལ་འགྲོ་ཆོག་མ་རེད་ཨ་མ། आगे फिर आएगा। ནང་ལ། ཡ། ཨ་རི་ས་དེ་དེ་ཚུ་ཤི། ཡ། ཕ་གིར་མི་སླེབས་ས། གྲུ་གཟིངས་གཅིག་ཞོན་མི་སླེབས་ས། སླེབས་ས། ད་ང་ཚོ་དེ་ལ་དེ་ཡིན་ཚོ་ཕར་འགྲོ་ཤོག་ད་འགྲོ་དགོས་རེད། ད་འགྲོ་དགོས་རོ། འགྲོ་དགོས་རོ། འགྲོ་དགོས་རོ། ཁོ་འཐེན་ད། ད་ང་འགྲོ་དགོས་རོ། འགྲོ་དགོས་རོ། འགྲོ་དགོས་རོ། རྩེ་ལ་བསྡད་དགོས་རོ། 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 ལའིཕ་ཇེ་ཀེཊ་གྱོན་དགོས་རེད། ཁུ་བྱུག་ཁུ་བྱུག་ཤ་ཞེ་ན་ཁམ་པ་དེ་རིང་མ་རེད། ཁོ་རོ་ཕ་རང་ཤ་ལོ་རེད། ཀྲུ་ཏུ་པུ་ཏུ། ག་ཞེ་ཟ་མ། ཤོང་མིན་ན་ཁྱོད་ཆེན་པོ་གྱོན་གྱི་ལ་ཡིན་པ། ལ་ཡིན་པ། ཕྲུ་གུ་ཕྱི་ལོགས་ལ་ཁྲིད་ན་ཡ་ཨ་མ་དང་པཱ་ལགས་ཡ་བེ་ཊི་རི་ཡ་200་ཆག་ཞེ་གོ་ད་150་བཟོ་ནས་50་ལྷག་འོ་ར་ཡ་ཕྱི་ལ། ནང་སླེབས་ཚར་དུས་གཙང་མ་བཟོ་ཡ་འགྲོ་དང་ཕྲུ་གུ་ཉལ་ཡ་འགྲོ་དང་རྐང་པ་ལག་པ་བཀྲུས་བྱས་ཅིག་ཏིས་ཅིག་ལྷག་འོ་ར་འོ་དེ་ལྷག་ས་མ་རེད་ད། གོ་ས་རྣམ་པ་ཚོ་གོ་ས། ལ་འདི་ཏིས་ལོག་རེད་ཤག་ད་ཚར་སོང་། ད་ང་ཚོ་ད་ཨ་ད་ཡོད་ཚད་ང་ཚོ་ཨ་ད་ག་པར་སླེབས་རེད། ཟ་ཁང་ལ་སླེབས་ཡོད་རེད། ཟ་ཁང་ལ། ད་ང་ཚོ་ཨ་ད་ཉིན་གུང་གི་ཞལ་ལག་མཆོད་ག་སླེབས་ཡོད་རེད་ར། ཡོད་ཚད་ག་རེ་མཆོད་རེད། བ་ཊར་ནཱན། བ་ཊར་ནཱན། ཨ་ནི་ང་ཚོ་ཟ་ཁང་འདི་མཚོ་གི་མཐའ་ལ་འདུག་མཚོ་གི་མཐའ་ལ་ཕ་གི་ད་ད། མཚོ་གི་ཡུལ་ལྗོངས་དཔེ་སྙིང་རྗེ་མོ་མཐོང་གི་འདུག་ཟ་ཁང་ཏིས་ཙི་ག་ཊའིབ་འགྲོ་ཡིན་ས་ར། གོང་དགའ་རོགས་འདུག་རྔ་མོང་འདི། ལ་ད་ལ་ད་མ་ཚིག་རྟ་དཀར་པོ་ཞིག་འདུག་རྟ་དཀར་པོ་ནང་ལ་སུ་ཞོན་སོང་། རྟ་དཀར་པོ་འདི་ནང་ལ། དུག་ལོག་དཀར་པོ་ཅིག་འདུག་ད་འོ་དེ་ཤེས་སོང་། ང་ཚོ་ཁ་ལག་སླེབས་སོང་། ཁ་ལག་བྱིན་ས། ཕྲུ་གུ་དེ་ཚོ་ལ་ཁི་ཅི་རི་དགོས་ཤི་ང་ཡིན་པ། བ་ཊར་ནཱན། ད་ང་ཚོ་ཁ་ལག་ཟ་ས་འདི་རེད། ལས་དེ་མ་ནི། ལེག་གི་བིའུ་ག་ནས་མིན་འཇོག་ཐུབ་འདུག Later that same evening. ཨོ་ད་ད་དགོང་དག་གི་ཆུ་ཚོད་ག་ཚོད་ཤག་ནམ་རེད། 7་དང་ཕྱེད་ཀ་ཟིན་པ་སྐར་མ་10་འདུག 7་དང་ཕྱེད་ཀ་ཟིན་པ་སྐར་མ་10་འདུག་ར། ཨ་ནི་དགོང་དག་གི་འདི་ཅིག་ལྟ་ག་འགྲོ་ཡ་ཡིན། ཨོ་ད་ང་ཚོ་ཧ་ད་ཨུ་དེ་པུར་གྱི་མཚན་ནག་གུང་གི་ཡུལ་ལྗོངས་ཤིག་ལྟ་ག་སླེབས་ཡིན། ཨ་ནི་དཔེ་སྙིང་རྗེ་མོ་འདུག་ཨུ་དེ་པུར་ལ་ས་ཆ་འདི་ཁོ་རང་དཔེ་སྙིང་རྗེ་མོ་སྣང་བ་དཔེ་འགྲོ་སོང་། ང་ཚོ་ར་ཇི་སི་ཐན་ལ་ར་གང་ཟག་ཁ་ལོ་ཐལ་ལ་འཚུབ་འཚུབ་འགྲོ་ཚོར་ར་བྱ། ཨུ་དེ་པུར་འདི་མི་འདུག་ད། གཡས་གཡོན་སྙིང་རྗེ་མོ། གཡས་གཡོན་གང་ཟག་མཚོ་རེད་ཤག་ར། ཨ་ནི་ཡ་མཚན་པོ་གཅིག་ལ་ག་རེ་ཟ་མགྲོན་ཁང་དང་ཁང་པ་དང་དེ་ཚོ་ཚང་མ་མཚོ་བར་དེ་བ་ལ་ཡ་དཔེ་སྙིང་རྗེ་མོ་ཆགས་ཤག་ཡ་ཞིམ་པོ་དེ་ཡིན་ཏེ། ད་ང་ཚོ་ཇ་ཞིག་བཏུང་དགོས་རེད། འདི་རྗེས་ལ་ང་ཚོ་ཇ་བཏུང་ཚར་བ་དང་ད་གཡས་གཡོན་དེ་བ་ལ་འཆམ་འཆམ་ཞིག་འགྲོ་དུས་ཨ་ནི་ཟ་ཁང་ཞིག་མཐོང་སོང་། ཟ་ཁང་འདི་མིང་ལ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། Millets of Mewar ལབ་ནི་ར། འདི་ཟ་ཁང་འདི་དཔེ་སྙིང་རྗེ་མོ། ནང་ལོགས་ལ་ར། ནང་ལོགས་ཀྱི་ཟ་ཁང་གི་ཌི་ཛའིན་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ཨ་ནི་དེ་ནས་ཡ་ཨ་འདྲ་ཕྱིན་ཡ་ཛན་ཐོག་ཁ་ལ་འགྲོ་ཡ་རེད་ཤག་དེ་ལ་ཁ་ལག་དེ་ཚོ་ར། འདི་གི་བེད་ཧེལ་ཐི་ལའོ་ར། ཁ་ལག་གཟུགས་པོ་ལ་ཕན་པོ། ཨ་ནི་མི་ལེ་ཊི་ཁོ་རང་གིས་བཟོས་རྒྱུ་དེ་འདྲ་རེད་ཤག་ཨ་ནི་ང་ཚོ་དེ་ལ་ཁ་ལག་ཅིག་ཟ་ག་འགྲོ་ཡིན་པ། ང་རང་ཕྱིན་ཡོད་རང་དེར་མ་ཨེ་འདྲ་ཕྱིན་རེད་ལབ་ཡ་མ་བསྡད་དེ། Pure vegetable. ཉིན་ཞིག་ཟ་བ་ར་གྲོད་ཁོག་རྒྱགས་དེ་ཤི། ངའི་སྐྱེས་སྐར་རེད་ལ། ས་ལ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཅིག་ཐུག་སོང་ལེ། ཚོང་པ་ཚོང་པ། ཚོང་པ་ཨ་ནི་ཚོང་རྒྱག་ལེ་བས། ཁྱོད་ཚོང་པ་མ་རེད་ལེ། ང་ཚོང་པ་ག་བར་རྫུན་མ། ཇོ་ད་ད་ལེ་འུ་གཅིག་པ་ཐུག་ཏེས་ནམ་དེ། སུ་རེད་དེ་སུ་རེད། Vlog. YouTube. དེ། ཐོབ་ཡོང་བ་བྱོས་གཅིག་པུ་ཁ་ལག་ཟ་དེ་ཤི་ཤེ། Photo session. གཅིག་གཉིས་གསུམ། Photo session. མི་འཇག་ཅག་ལ་པར་རྒྱག་ཅོ་དེ། གཅིག་གཉིས་གསུམ། ཡ་དཔེ་ཡག་པོ། ཡེས། ང་ཚོ་ཞེ་དྲག་གྲུབ་སོང་། ཨ་ནི་དངོས་གནས་ཁོ་རང་ཁ་ལག་ཡོད་ཡག་པོ་འདུག་ར། གོང་ཡང་ཡོད་ཡོད་ཆེན་པོ་འདུག་ང་ཚོ་ཕྲུ་གུ་བཞི། མི་བཞི། ཕྲུ་གུ་གསུམ་མི་བཞི། སྒོར་མོ་1400ཚར་སོང་ཞིག་འགྲོ་པ་སྟ། ཁ་ལག་དཔེ་ཡག་པོ་འདུག་པིའོར་ཝེཇ། ཁོང་ཚོ་གི་ར་མི་ལེཊ་གི་བཟོས་འདུག་ཨ་ཡ་བེད་འདི་སི་པེ་ཤ་ལིསི་ཊི་རེད་ཤག་དེ་ལ་ད་ལྟ་རྒྱ་གར་གྱི་ག་རེ་ཟ། འདི་སྐད་གྲགས་ཚ་བོ་འདྲ་ཧི་རོ་ཚང་མ་དེ་ལ་ཤ་ཧིད་ཀ་པུར་དང་མང་པོ་སླེབས་ཤག་ཨ་ནི་དངོས་གནས་དེ་ལ་ཐེངས་མ་གཅིག་སླེབས་ཐུབ་ན་ཁ་ལག་ཧེལ་ཐི་གཟུགས་པོ་ལ་ཡག་པོ། པི་ཛ་འདྲ་ཡིན་ན་ཡིན་ར་པི་ཛ་གི་འདི་བ་ཅིག་ཡོད་ར། ང་ཚོ་བ་ན་མེ་ད་ཡིན་པ། མི་ལེཊ་སི་ཞིག་མི་ལེཊ་སི། ང་ཚོ་དགོང་དག་ཁ་ལག་ཟ་ཚར་སོང་། ཨ་ནི་ཨུ་དེ་པུར་གྱི་ནའིཊ་ལའིཕ་ཅིག་ད་ཕ་གི་ལ་ར་ད་རིང་ཤིབ་ར་ཏི་འདུག་ཨ་ནི་འོ་དེ་གི་གི་ཁྱེར་སྤྲད་དེ་ཁྱེར་དཔེ་ཞིམ་པོ་འདུག་ལ། ཞིམ་པོ་འདུག་ངོ་། སྐྱིད་པོ་འདུག་ད་ཨ་མ། ད་དེ་རིང་གི་ལེ་ཚན་འདི་ཨེ་འདྲ་འགྲོ་རེད་ཤག་ཨ་ནི་ང་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཚར་ཡིན། ད་དེ་རིང་ཆུ་ཚོད་ད་ལྟ་ཆུ་ཚོད་ར་9དང་ཕྱེད་ཀ་རེད་ཤག་ད་ང་ཚོ་ག་ཅི་རུམ་བསྡད་ས་ཨེ་འདྲ་འགྲོ་ཞིག་རེད། རུམ་ཡག་པོ་རག་སོང་། ད་གོང་ཁེ་པོ། རུམ་རག་ཁག་པོ་བྱུང་། ཞོགས་ཀས་ཚེས་སོ་ཤི་མ་ཤི། ང་འདྲའི་འགྲོ་ས། ས་འདྲའི་འགྲོ་ཤི་ཁོང་ཚོ་བ་ཅི་ཧོམ་སི་ཊེ་ཊའིབ་འགྲོ་རེད་ཤི། དེ་ང་ལག་པ་ཡོད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།